ལགས་ཨ་མ་ལགས་མུ་ཏིག་སྒྲོལ་མ། གཟུགས་པོ་ཡག་པོ་ཡོད། ཤུགས་ཆེན་པོ་ཞེ་དྲག་ཡོད། རྒྱ་གར་དམག་མི་འགྲོ་རེད་ཟེར། དེ་ནས་རྒྱ་གར་དམག་མི་གླ་མ་མཁན་ནས་ཨ་ནི་དེ་སྤོ་བོ་ལགས་ཁོ་ཚོ་འགྲོ་ཤག་ལེ། དེ་ནས་དེ་ཏག་ཏག་བཟོས་ཤག་ལེ་ཁོ་ཚོ་ར་སྤོ་བོ། ཏག་ཏག་ཚར་རོ། ཨ་ནི་ཀྲུ་སི་ཏོ་འགྲོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ད་དེ་རིང་ཡང་ང་ཚོ་དེ་རིང་གཟའ་ཟླ་བ་གནམ་གཤིས་དཔེ་ཡག་པོ་འདུག་ད་སི་ཛན་ཨོན་ཆགས་ཚར་རེད། བིར་གཞིས་ཆགས་ནང་ལོགས་གང་ཚ་ཟ་ང་སིང་ངེ་ཆགས་ཚར་ཤག་རོ། བེད་ཁོ་ར་ཧུར་པོ་ཞུ་ཆགས་ཚར་ཤག་ཁ་མ་དཔེ་ཉོབ་ཏོ་ཡོད། ད་པུ་ར་དཔེ་ཡག་པོ་ཆགས་ཚར་རོ། དེ་རིང་ཉི་མ་དེ་ཡང་ང་ཚོ་དཔེ་ལས་ཀ་མང་པོ་ཞུས་ཀྱི་ཡོད། དེ་རིང་ཉི་མ་དཔེ་ཁྱོད་རང་ཚོ་ལྟད་མོ་ཆེན་པོ་བྱུང་རེ་བ་ཡོད་རོ། ཨ་ནི་ད་ལྟ་དེ། ཨ་མ། First, welcome. Welcome. ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། Everybody, wherever you have, good morning and namaste all of you. ཀུན་དགའ་ཚོང་ཁང་སླེབས་བསྡད་ཡོད་ར། ཨ་མ་ལགས་ཨ་མ་ལགས་མུ་ཏིག་སྒྲོལ་མ། མུ་ཏིག་སྒྲོལ་མ་ལགས། ཨ་མ་ཤོ་པིང་བྱེད་པ་སླེབས་ཤག་ལེ་དེ་རིང་། ཨ་མ་ཤོ་པིང་བྱེད་སླེབས་མེད་ལོ། ཨ་ལོ་རེད་རེད། ཨ་མ་ལགས་མུ་ཏིག་སྒྲོལ་མ། ཨ་མ་ལགས་མུ་ཏིག་སྒྲོལ་མ་ལགས་དེ། ཨ་མ། ཨ་མ་ཡི་འདི་ཉོས་སོང་། ཨ་མ་ལགས་མུ་ཏིག་སྒྲོལ་མ་ལགས་མུ་ཏིག་སྒྲོལ་མ་ལགས། ང་རང་ལྟ་བ་ནང་བཞིན་སྒྲོལ་མ་ལགས་ལ་ཕུལ་བཞག་ཡོད། ནང་གང་ཚང་མུ་ཏིག་རེད། སྒྲོལ་མ་ལགས་གུ་རུ་པ་ཅིག་ཚང་མ་མུ་ཏིག་གི་གཏོང་ཤག་ཨ་ཙི་མ་ལགས་ཁ་ཤི་ལོ་གས། ཨ་ཙི་མ་ལགས་མེད་ད་དངོས་གནས་ལས་མུ་ཏིག་ཕུལ་བཞག་ཡོད། ང་རང་ལྟ་བ་ནང་བཞིན་ཡར་ལ་ཕུལ་བཞག་ཡོད་ར། དེ་རིང་ང་ཚོ་ངེད་ཀྱི་གྲོགས་མོ་ཅིག་ཡོད་རེད། ཅན་དི་ག་ལ་ར། དཔེ་ཡག་པོ་ཡོད། བཀའ་དྲིན་ཆེན་པོ་ཡིན། དཔེ་མི་སྲིད་ཀྱི་ང་ཚོ་ལ་ཕན་ཐོགས་ཡོད་རེད་ར། ཤི་ན་བརྗེད་ས་མ་རེད་ར། ནི་སེམས་གཏིང་ལ་ཡོད་ར། སྒྲོལ་མ་ག་དུས་དེ་བཞིན་ལ་ང་རང་སྒྲོལ་མ་རྒྱ་གར་འགྲོ་དུས་ག་དུས་ནས་རྒྱབ་ཀྱི་ཡོད་ནང་མི་ལ་ར། ང་རང་གྲོགས་མོ་དེ་ནང་མི་ལ་མིང་ལ་ག་རེ། ཨ་ཅག་མིག་བསམ་ལགས། མིག་བསམ་ལགས་རེད། ཡིན་རྒྱུ་མིང་ལྟེ་བ་མིག་མ་མཚམས་གཅོད་ལགས་རེད་ར། ཚང་མ་ལ་སབ་སི་ཀ་རའིབ་ཚང་མ་ལ་ར། འདི་ལྟ་སྟེ། ཨ་ནི་སོ་སོ་ལ་དུག་ལོག་གི་ཉོ་གི་འདུག་ཨ། སོ་སོ་ལ་གོང་ཆེན་པོ་ཆེན་པོ་དེ་འདྲ་སྣང་བ་འགྲོ་ན་སོ་སོ་ཉོ་ཤོག་གི་འདུག་ཨ། དེ་ནང་བཞིན་སྒྲོལ་མ་ལགས་ག་བ་ཡིན་ན་ར། ཆོས་པ་ག་ལ་སྒྲོལ་མ་མེད་སྐྱོ་ད་ཡོད་ཀྱི་མ་རེད། ཕལ་ཆེར་ངའི་སབ་སི་ཀ་རའིབ་ཚང་མ་ལ་ར། སྒྲོལ་མ་ལགས་ལ་མུ་ཏིག་ཕུལ་རོགས་གནང་། གོང་ཆེན་པོ་ཕུལ་ན་ཡག་པོ་རེད། ཕུལ་མ་ཐུབ་ན་དེ། དེ་གོང་ཆུང་ང་ཡོད་རེད་དེ། དེ་ག་ཚོད་རེད། 1500 རེད། དེ་1500་རེད། ཕུལ་ན་འགྲིག་པ་རེད། དེ་ལས་གོང་ཆུང་ང་དེ། འདི་ག་ཚོད་རེད། སྒོར་མོ། ཆུང་ཆུང་། 500 800་ཨ། ཨོ་འདི་དེ་སྒོར་མོ་800་རེད། འདི་ནས་གོང་ཆུང་ཤོས་མུ་ཏིག་ཡག་ཤོས་མུ་ཏིག་ཡག་ག་དཀྱིལ་ནས་ར་གོང་ཆུང་ཤོས་སྒོར་མོ་800་རེད་ཤག་ར། འདི་ཡས་ཕུལ་མ་ཐུབ་ན་མུ་ཏིག་གཅིག་ཡོད་རེད། པགས་པ་བཤུ་ཡ་བྱེད་ར་སྒོར་མོ། གྱོན་ནས། གྱོན་ནས་པགས་པ་བཤུ་འགྲོ་ཡ་བྱེད། གཟུགས་པོ་བཀྲུས་ནས། འདི་ཚོ་གོང་ཆེན་པོ་དཔེ་རེད། ག་ཞིག་ལོ་ཡས། ང་གི་ད་མུ་ཏིག་མང་པོ་ཉོས་ཚར་ར། འདི་འདི་ད་འདི། འདི་ཕྲེང་མ་འདི་མཚོ་པད་མ་ནི་ང་གི་གྲོགས་མོ་ཅིག་རེད། ཨ་ཅག་ལྷ་ས་ཨ་ཅག་ལ་ཚོང་ཁང་དཔེ་རྫིག་པོ་ཡོད་རེད། ཁོ་རང་རྩ་ནས་ཉོ་རྒྱུ་ར། ཨ་ནི་འདི་སྐེ་ལ་བཏགས་ཡོད་ད། འདི་ད་གོང་ཆུང་འདི་ཆུང་ཆུང་ཡིན་ནས་པའི་གོང་ཆེན་པོ་དཔེ་རེད་འདི་ར། ཨ་ནི་འདི་དྲན་དེ་མང་པོ་ཡོད་ར། ད་ད་ག་བ་ཨ་ནི་ད་ད་ག་བ་འདྲེ་ལོ་གས། ད་ད་ཟ་མ་ག་འདི་ཉོ་ཡིན། ཨོ་ཉོ་ཉོ་ཉོ། འདི་ཉོ། འདི་གཅིག་ཉོ་ཡིན། གཉིས་འདུག་གཉིས། གཉིས་འདུག་གཉིས་ཡོད་དེ་གཅིག་ཕར་བཞག་ཡིན། དེ་ལ་སྒོར་མོ་1800་ཨ་མ་ལགས་སྐེ་ལ་སྲིང་ལྟ་ཡ་རེད་ལ་ཡོད་ས། ལྷག་དཀར་སང་ལ་ལྟ་ཡ་རེད་ལ། སྒོར་གཞས་འཁྲབ་དུས་ལྟ་ཡ་རེད། ད་ལྟ་པེ་ཀིང་ཤིང་ན་སྦྱར་ཡ་ཡིན། སྙིང་རྗེ་མོ་བཟོས། ད་ལྟ་ཕྱི་ལོགས་ནས་ཅིག་ག་རེ་ཤོག་ཡ། འོད་ཆི་ཆི་ཆི་མེད། འོན་ཏེ་བཟོས་ནང་ལོགས་ལ་ནི་སྙིང་རྗེ་མོ་རྗེ་མོ་བླུགས་ཡོད། ཕྱི་ལོགས་པའི་སྙིང་རྗེ་མོ་བཟོས། Just like me བཟོས་ཡ་ད། ཨ་ཅག་མིག་བསམ་གྱི་ང་གི་གྲོགས་མོ་ཨ་ཅག་མིག་བསམ་ལགས་ཀྱི་ནི་བེ་བི་ར། བེ་བི་ཆུང་ཆུང་གི་ཧེ་པི་བར་ཐི་ཌེ་རེད་ལ་ར། འདི་ལ་འགྲོ་ཡ་ཡིན་ད་ལྟ། རྗེས་ལ་མཇལ་ཡོང་། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབས། ས་ག་བ་ཡོད་ན་ཚང་མ་ལོ་ལ། སོང་ཟིན། ད་ལྟ་དེ་ནི་ཀུན་དགའ་ཧ་ཅི་ཚོང་ཁང་ནས་ནི་ངེད་ཀྱི་བེ་བི་ཆུང་ཙེའི་ཆེད་དུ་ངས་ཤོ་པིང་འགྲོ་ཕྱིན་པ། ཤོ་པིང་བྱས། དུག་ལོག་དང་ཅ་པལ་དང་ཨ་ཚོ་ཉོས་ཕྱིན་ར། ཨ་ནི་ད་དེ་ད་ལྟ་ཨ་མ་མ་སྔོན་ནས་འགྲོ་ཤ་རེད་བ་ལ། ཆུང་ཙེ་ད་ལྟ་ཅོན་ཏ་ར་ག་ཅིག་ཀི་ཅན་ནང་ཅིག་ཟ་ཁང་ཅིག་ཡོད་རེད། ཟ་ཁང་གསར་པ་འགྲོ་རེད། ད་ཡང་ན་ལོ་བཞི་འགྲོ་མ་ལོ་གཅིག་གཉིས་འགྲོ་རེད། འོང་དེ་ལ་ཁོང་ཚོ་སྤུན་ཀྱག་ར་མི་ཚང་མ་ཚོ། འོང་དེ་ལ་ང་ཚོ་ད་ལྟ་བར་ཐི་ཌེ་སེ་ལེ་བྷི་རེ་ཤན་དང་སྐད་བཏང་སོང་ར། ཨ་ནི་ཆུ་ཚོད་2་པ་ནས་རེད། ད་ལྟ་ད་ཆུ་ཚོད་2་པ་ནས་རེད། ད་ལྟ་ད་ཆུ་ཚོད་11་རེད་ཤག་ཡིན་ནའི་ང་དུས་སྔོན་ལ་ང་ལས་ཀ་གཞན་པ་ཅིག་ཡོད། ད་ལྟ་ང་རྒས་གསོ་ཁང་འགྲོ་དགོས་ཡོད། ཁ་ལག་ཞིག་བཏང་དགོས་ཡོད། ད་ལྟ་འདི་ཟླ་བ་འདི་ན་ཁ་ལག་མང་པོ་ཞེ་པོ་ཞིག་བཏང་ཚར་རེད། ཁ་ཤས་བི་ཌིའོ་བཟོས་རེད། ཁ་ཤས་བི་ཌིའོ་བཟོས་ཡོད་མ་རེད་ཡ། ད་ཁ་ཤས་ང་ལ་བི་ཌིའོ་བཟོས་ལབ་མཁན་ཁོ་རང་ཚོ་རེད། བཟོ་རོགས་བྱེད་ད་ལབ་དུས་ངེད་ཀྱིས་བི་ཌིའོ་བཟོ་གི་ཡོད་ར། གཞན་པ་ཁོ་རང་ཚོ་ལ་ཕར་འབྲེལ་བ་བཞག་བཅུག་འབྲེལ་བ་ཁོ་རང་ཚོའི་སྔོན་ནས་ཀྱི་ཌའི་རེག་ཁོ་རང་ཕར་ཝ་ཊི་སི་ཨེབ་ནས་འབྲེལ་བ་བྱེད། ཕར་དངུལ་བསྐུར། ཨ་ནི་ཁོ་རང་ཚོ་ཁ་ལག་བཏང་གི་ཡོད་རེད། འོ་དེ་འདྲ་རེད། དེ་རིང་པའི་ཡང་ཁ་ལག་ཞིམ་པོ་ཞིམ་པོ་དང་ཡང་མང་པོ་ཞིག་ཡོད་ར། ཨ་ནི་ཁྱོད་རང་ཚོ་མུ་མཐུད་ལྟ་རོགས་བྱེད། ཨ་ནི་ཁྱོད་རང་ཚོ་སཔོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་ར། སྙིང་རྗེ་རྒན་གོག་དེ་ཚོ་ལ་ཁ་ལག་དཔེ་ཡག་པོ་རག་གི་འདུག་ཁ་ལག་ནམ་རྒྱུན་ཡག་པོ་རག་པར་དེ་ལས་ཡག་རག་གི་འདུག་ར། ད་འོ་དེ་ར་མིན། འོ་དེ་འདྲ་རེད། ད་ང་ད་ཚོ་མར་འགྲོ་ཡ་ཡིན། དེ་རིང་ཁྱོད་རང་ཚོ་སི་ཊེ་ཊུན་བྱེད་རོགས་བྱེད། དེ་རིང་དཔེ་བྲོ་བ་ཆེན་པོ་ཡོད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ཅི་ངས་ལབ་པ་ནང་བཞིན་ང་དེ་རྒས་གསོ་ཁང་དང་པོ་རྒས་གསོ་ཁང་འགྲོ་དགོས་ལ་སོ། རྒས་གསོ་ཁང་སླེབས་ཚར་ཡིན། ད་ད་ལྟ་ཉིན་གུང་ཁ་ལག་ཟ་ཡ་གི་དུས་ཚོད་དེ་རེད། ད་ལྟ་དེ་ད་ཁྱོད་རང་ཚོ་སྦྱིན་བདག་སུ་ཡོད་མེད་དེ་གང་ཟག་ཡང་ཏི་ཤེས་ལབ་རོ། དེ་རིང་སུ་ག་ཅི་དེ་རིང་བར་ཌེ་འདི་མ་རེད་རོ། ཁྱོད་རང་ཚོ་ལབ་པ་ཡིན་ན་དེ་རིང་བར་ཌེ་ག་ཅི་བར་ཌེ་སེ་ལི་བྷི་རེ་ཤན་ག་ཅི་ཨ་ནི་ང་རྒས་གསོ་ཁང་ལ་ཁ་ལག་བཏང་གི་ཡོད་མ་རེད། རྒས་གསོ་ཁང་ནི་སྐྱིད་ཉམས་ཞེ་པོ་ཞིག་འདུག་ད་རྟག་པར་སླེབས་དུས་ག་ར་ད་ང་ནང་གཉིས་པ་འགྲོ་ཆགས་འདུག་ཤི་ད། ད་ངས་ནང་གཉིས་པ་འགྲོ་ཕིལ་བྱེད་འདུག་ལས་ང་རང་དག་པོ་རེད་ཤི། ངས་ནང་ལོགས་དེ་སྟོན་ག་ཁྱོད་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་དགོན་སླེབས་སོ། ག་ལྟ་དེ་པིག་ཅར་ལྟ་དེ་དོ། པིག་ཅར་ལྟ་དེ་དོ་པིག་ཅར། རྒྱ་གར་པིག་ཅར། ཨོ་ཁེ། ད་ངས་ཁྱོད་ཚོ་དེ་རིང་ཡང་ཁ་ལག་ཡང་ཡག་པོ་ཞུ་ཞིག་འདུག་རོགས། ཁྱོད་ཚོ་ཞིམ་ཉམས་ཞུ་ཞིག་འདུག་ཁྱོད་ཚོ་དེ། དེ་རིང་དེ་ཤ་ལ་ཕུག་ཆེན་པོ་ཆེན་པོ་བྱས། ཨ་ནི་པ་ལག་ཨ་མ་ཤ་ལ་ཕུག་པ་ལག་དེ་ཆེན་པོ་ཆེན་པོ་པ་ཞིམ་པོ་ཞུ་འདུག་འདྲེ་བྱས་རང་ཁྱོད་ཚོ་གུ་ར་ཨ་འདི་ཝེཇ་ཟ་ངེས་ཡོད་རོགས་ཁོ་རང་ཚོ་ལ། ཨ་ནི་དེ་སི་པན་ཨ་ནི་དེ་རིང་ཡང་ལ་ཌུ་ཁ་ཁ་ཞིག་རེད། ཨ་ཡོད་ད་པ་པི་ཡ་ཀེ་ལ་ཀུ་ཤུ། ཁེ་ད་ཁོ་རང་ཚོ་རང་ཅག་རེད་པས། ཁེ་ད་ངས་ཁྱོད་ཚོ་ནང་བ་སྟོན་ར། ཁོ་རང་ཚོ་ད་ཞལ་ལག་ང་ཚོ་བླུགས་ཚར་སོ། ཞལ་ལག་མཆོད་དེ་བཞག་ཚང་མ་ལོ་ར། དེ་ར། ཨ་ཡོ། ཏེ་པོ་དེ་ཅང་དེ་དེ་ལ་ཌུ་བེང་གལ་ག་ཅིག་ཞུ་ཅིག་སྐད་གྲགས་ཆེན་པོ་རེད་ཟེར་དེ་ལ་ཌུ་དེ། དེ་མོ་མོ་དེ་ར། ཁ་ལག་ཞིམ་པོ་དང་ཁ་ལག་ཞིམ་པོ་དང་། ཁ་ལག་ཞིམ་པོ་དང་། ཁ་ལག་དཔེ་ཞིམ་པོ་དང་། ད་དེ་གང་ས་ཁ་ལག་ཟ་ད་ད། ཨོ་ཤོ། Thank you. Thank you. ཤ་ཡང་ཟེར། ཁ་ལག་དཔེ་ཡག་པོ་བཟོས་ཤག་ཁ་ལག་དཔེ་ཡག་པོ་འདུག་ད་ངས་ཁྱོད་ཚོར་ར་ད་སྦྱིན་བདག་སུ་ཡིན་མེད་ར། ཨ་ནི་ཁ་ལག་བཏང་དགོས་རྒྱུ་མཚན་ག་ཡིན་མེད་འདི་གང་ཚ་ད་ངས་ཨ་རིན་དུ་ཅོ་ཁོ་རང་གི་ལས་རེད་ར། ཨ་ནི་ངས་ཁྱོད་ཚོར་ཡག་པོ་ཞིག་ཉན་རོགས་བྱེད་ཚང་མ་ལོ། ཨོ་ཁེ། ད་ད་ལྟ་དེ་ང་ར་དེ་ནས་སྦྱིན་བདག་ཡོད་ར། ཨ་ནི་སྦྱིན་བདག་གིས་ཨ་ནི་ང་ལ་ད་ལྟ་རྒན་རྒོན་གང་ཚ་ལ་ཁ་ལག་བཏང་རོགས་བྱེད་ལབ་སོང་། ཨ་ནི་འདི་མཉམ་དུ་ཨ་ནི་ད་ལྟ་ཨ་ནི་ཁོང་ཚོ་གང་ཚ་ལ་ཨ་ནི་སྒོར་མོ་500་500་ཞིག་སྤྲད་རོགས་བྱེད་ལབ་སོང་། ད་འོ་དེ་ངས་ད་ལྟ་སྤྲད་དགོས་ར། ཨ་ནི་འདི་ནེག་སི་དེ་ལ་ཨ་ནི་རིན་དུ་ཅོ་ཁོ་རང་གི་ལས་རེད། སྦྱིན་བདག་མིང་སུ་ཡིན་མེད། ཁོང་ནི་བསྐུར་མེད་དེ་གང་ཚ་ལས་རེད་ཡ། དང་པོ་སྒོར་མོ་500་500་ཅིག་ཚང་མ་ལོ་ཁ་ལག་ཟ་ཡས་ཟ་གི་སྤྲད་བཞག་ར་ད་ལྟ། ཁ་ལག་ཞིམ་པོ་འདུག་ཡ། ང་འདི་ཞིག Thank you. ཨོ་ཁེ། ད་ད་ལྟ་གང་ཟག་སྤྲད་ཚར་ཡིན་ར། ཨ་ནི་ཁོ་རང་ཚོ་གང་ཟག་ཁ་ལག་ཟ་ཡི་ཟ་ཡི་སྤྲད་བཞག་ཡིན། ད་ད་ལྟ་རིན་དུ་ཅིག་གི་ལས་རུ་ཡོད། སྦྱིན་བདག་སུ་ཡིན་མེད་འོ་དེ་ནི་ཡང་ཚོ་ཡག་པོ་ཞིག་ཉན་རོགས་བྱེད་ཚང་མ་ལོ། ལགས་སོ། མི་རབས་རྒན་པ་ཚོ་དང་ལས་བྱེད་རྣམ་པ་ལྷན་རྒྱས་ཡོངས་ལ་སྤྱི་ལོ་2022ཟླ་བ་9པའི་ཚེས་19རེས་གཟའ་ཟླ་བ་གི་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། རྣམ་པ་ཚོ་ལ་ད་རིང་ཉིན་མོ་ཞོགས་པ་ནས་བྱས་དགོང་མོ་བར་ཞལ་ལག་དང་གསོལ་ཇ་ཆ་ཚང་དམིགས་བསལ་ཡིན། དེ་ག་ནང་བཞིན་ད་ལྟ་ལས་བྱེད་དང་མི་རབས་རྒན་པ་རྣམ་པ་ཆ་ཚང་ལོ་ལ་རྔན་པ་ཟ་ཡ་སྒོར་500་500བྱུང་སོང་བ། རྔན་པ་ཟ་ཡ་དངུལ་དང་ཞལ་ལག་གི་སྦྱིན་བདག་མཚན་ལ་ཕྱི་རྒྱལ་ལུང་པ་སྦེལ་ཇམ་ལ་བཞུགས་ཡོད་པའི་ཨ་ཅག་ཟླ་བ་སྒྲོལ་མ་ལགས་ཀྱི་ནང་མི་རེད་ལོ། ཁོང་ནང་མི་གི་མ། ཁོང་ནང་མི་གི་མ། མཚན་ལྡན་རིང་འཕེལ་ལགས་དང་ཅོ་བཀྲ་ཤིས་ལགས་གཉིས་འདས་གྲོངས་ལ་ཕྱིན་ནས་ཕྱིན་པ་ལ་བརྟེན་ནས་རྣམ་པ་ཚོ་ལ་དམིགས་བསལ་ཞལ་ལག་དགའ་ཡག་ཅིག་ཕུལ་རོགས་བྱེད་ལབ་ནས་འབྲེལ་བ་བྱུང་སོང་ལོ། དེ་ག་ནང་བཞིན་མཚན་ལྡན་མ་རིང་འཕེལ་ལགས་དང་མཚན་ལྡན་ཅོ་བཀྲ་ཤིས་ལགས་གཉིས་ཀྱིས་འདས་གྲོངས་ཕྱིན་པ་ལ་བརྟེན་ནས་རྣམ་པ་ཚོ་ཚོགས་ཁང་ནང་ལ་ཚོགས་འཚོགས་པའི་སྐབས་སུ་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱེད་གསུང་གི་འདུག་ལོ། དེ་ག་ནང་བཞིན་སྒྲོལ་མ་མ་ཎི་གང་མང་མང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་གསུང་གི་འདུག་ལོ། རྣམ་པ་ཚོ་ཞལ་ལག་ཡག་པོ་མཆོད། འཕྲོད་བསྟེན་ལ་ལྕགས་པོ་བྱེད། སེམས་པ་སྐྱིད་པོ་བཞུགས། གཅིག་གིས་གཅིག་ལ་འཆམ་པོ་རོགས་པ་བྱེད་རེས་བརྩེ་གསུང་གི་འདུག་ལོ། ལགས་སོ། མཐའ་མ་དེ་ལ་ང་ཚོ་ཚང་མའི་ངོས་ནས་ཨ་ཅག་ཟླ་བ་སྒྲོལ་མ་ལགས་ཀྱི་ནང་མི་ཆ་ཚང་ལོ་ལ་ཐུགས་རྗེ་ཆེ། དེ་ག་ནང་བཞིན་སྨོན་ལམ་ཡང་མང་པོ་ཡོད། ཞལ་ལག་ཞིམ་པོ་ཡག་པོ་རེད་འདུག་ཡ་ཡ། ཞལ་ལག་གྲོད་ཁོག་རྒྱགས་རྒྱགས་ཅིག་རོལ་གནང་། ཨོ་ཁེ། ད་ང་ད་ལྟ་ཁྱོད་རང་ཚོ་ལ་ད་ལྟ་སྦྱིན་བདག་སུ་ཡོད་མེད་དེ་གང་ཚ་ལབ་ཚར་སོང་རེད་འདོད་ཅིག་གི། ཨ་ནི་ད་ད་ལྟ་མི་དེ་ཨ་ནི་ཁྱོད་རང་ཚོ་ལ་སྐད་ཆ་ཆུང་ཆུང་ཞིག་ལབ་ཡ་འདུག་ར། ད་ལྟ་འདི་ནང་ལོགས་ལ་ཨ་ནི་ད་ལྟ་པེ་ཤ་སྐུར་མཁན་ཟླ་བ་སྒྲོལ་མ་ལགས་ཡོད་ར། མོ་རང་གིས་ངའི་བི་ཌི་ཡོ་མཐོང་བྱས་འདི་ནང་ལོགས་ལ་ངའི་ཡུ་ཊུབ་སབ་སི་ཀ་རའི་བར་རེད་ར། ཨ་ནི་མོ་རང་གི་བི་ཌི་ཡོ་འདི་ནང་ལོགས་ལ་ཨ་ནི་ཁ་སང་དེ་མཁྱེན་ཡོད་འདུག་བ་ལ། ཨ་ནི་ད་ལྟ་རྒན་གོག་ཞིག་འདུག་ར། ཨ་ནི་རྒན་གོག་དེ་ད་ལྟ་མིང་དང་ཤེས་མེད། ཨ་ནི་རྒན་གོག་ཞིག་འདུག་དེ་ནང་ལ་ཡོད། ཨ་ནི་འོ་དེ་ད་ལྟ་ཨ་ཅག་ཞིག་ཡོད་ར། ཨ་ཅག་ད་ལྟ་ཟླ་བ་སྒྲོལ་མ། མོ་རང་ཁ་མ་ལོ་ཆུང་ཆུང་སྐབས་ལ་ལྡི་ལི་ལ་ཨེམ་ཊི་བསྡད་དུས་ག་ལ་ཨ་ནི་དུ་དུ་སྤོ་བོ་ཅིག་འདུག་ཡོད་རེད་ལ། སྤོ་བོ་དེ་དེ་ག་རང་རེད་ཤག་སྤོ་བོ་དེ་གིས་ནམ་རྒྱུན་ཁོ་རང་ཚོ་ནང་ལ་ཁ་ལག་བཟོ་བཅུག་ཡ་འགྲོ་ད་ཐབ་ཚང་གཡར་ཡ་དང་ཨ་ནི་མང་པོ་དཔེ་བྱས་ཡོད་རེད་ལ། ང་ཚོ་ལ་ཕན་དཔེ་ཐོགས་སོང་ལ་ཟེར་བ་ཡོད། ཡག་པོ་བྱས་སོང་ལ། འོ་དེ་རྗེས་ལ་ཨ་ནི་ད་ལྟ་ཟླ་བ་སྒྲོལ་མ་ལགས་མོ་རང་མཇུག་མ་ཕར་ཕྱི་རྒྱལ་འགྲོ་ཅིག་རྗེས་ལ་ལོ་ཁ་ཤས་རྗེས་ལ་ཚུར་སླེབས་ཡིན་ལ་ཟེར་བ། རྒྱ་གར་ཐེངས་མ་གཉིས་སླེབས་ཡིན་ལ། དུ་དུ་ཨ་ནི་ཡང་འཚོལ་ཡ་ཊ་རའི་བྱས་ཡིན་ལ་ཟེར་བ། སྤོ་བོ་དེ་འཚོལ་ཡ་ཊ་རའི་བྱས་ཡིན། སྤོ་བོ་དེ་ནང་ལ་ཁོ་རང་འགྲོ་ཡིན་ལ་ཟེར། ཨ་ནི་སྤོ་བོ་མི་འདུག་ལ་ཟེར། ད་སྤོས་ཚར་ཤག་ལ་ཟེར་བ། ཨེམ་ཊི་ནང་ལོགས་ལ་ཅི་ཡང་རྙེད་མ་སོང་ལ། ད་འོ་དེ་རེད་ཅི་ཡང་རྙེད་མ་སོང་ལ། ལོ་མང་པོ་ཅིག་ད་ཁ་སང་དེ་བ་ལ་དེ་སྔོན་དེར་ངས་ཡོད་ད་ཡོད་ད་ངས་རྒན་གསོ་ཁང་ལ་ཁ་ལག་བཏང་རྒྱུ་དེ་འདྲ་མང་པོ་ཡོད་དེ། ནི་ཁ་སང་དེ་སྔོན་དེ་བ་ལ་ངེད་ཀྱི་བི་ཌི་ཡོ་དེ་ངས་ཏིས་ཙག་ཙག་ཅིག་བྱ་འདུག་ག་ལ། ཨ་ནི་ད་ཟླ་བ་སྒྲོལ་མ་ལགས་ཁོ་རང་གིས་ཨ་ནི་ད་ལྟ་མོ་རང་གིས་དེ་ནི་ད་ལྟ་སྤོ་བོ་དེ་ང་བི་མཐོང་ཤག་ར། ཨ་ནི་དཔེ་དགའ་ཤག་ར། འོ་དེ་ལས་སྤོ་བོ་ད་སྤོ་བོ་མཐོང་ཡ་མི་འདུག་ལ་ནི་ད་སེམས་པ་ནང་བསྡད་ཡོད་ར། ད་ཁ་མ་ཉི་མ་སྤོ་བོ་ཞིག་ཡོད་ང་ཚོ་དཔེ་ཡག་པོ་བྱས་སོང་ལ། ད་འོ་དེ་སྤོ་བོ་དེ་ཅོན་ཏ་ར་རྒན་གསོ་ཁང་ནང་འདུག་ལ་ནི་ཡ་དཔེ་དགའ་ཤག་ར་མོ་རང་། འོ་དེ་ད་ལྟ་སྤོ་བོ་དེ་ང་ཐུག་ཡ་ཡོད་ར། ཟླ་བ་སྒྲོལ་མ་ལགས་ཀྱིས་ཨ་ནི་སྤོ་བོ་ཞིག་འདུག་ལ་ས། འོ་དེ་སྤོ་བོ་དེ་ཨ་ནི་ཁྱོད་རང་ཡོད་ཁྱོད་ཚོ་ངས་སྟོན་ར། ཨ་ནི་སྤོ་བོ་ཁོ་རང་རེད། བཀྲ་ཤིས་བདེ་ལེགས་སྤོ་བོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་ར། བདེ་པོ་བདེ་ཅང་། སྤོ་བོ་དེ་སྔོན་དེ་ལ་ཨེམ་ཊི་དེ་ཡོད། མ་ཤི་ནུ་ཀ་ཊི་ལ་དེ་ཡོད། རེད་རེད། དེ་སྔོན་དེ་ལ་སྤོ་བོ་མ་ཤི་ནུ་ཀ་ཊི་ལ་ལོ་མང་པོ་སྔོན་ལ་ར་ད། ལོ་མང་པོ་སྔོན་ལ་སྤོ་བོ་ལ་མ་ཤི་ནུ་ཀ་ཊི་ལ་དེ་འདུག་ག་ལ། ཨ་ནི་བུ་མོ་ཟླ་བ་སྒྲོལ་མ་ལ་ཡ་བུ་མོ་ཞིག་འདུག་ད་ངོ་ཤེས་ཀྱི་ཡོད་ན་སྤོ་བོ་གི། ཟླ་བ་སྒྲོལ་མ་ཟེར་མཁན་སུ་ཡིན་ན། ད་ལྟ་སྦེལ་ཇམ་ལ་ཡོད་རེད། ད་འོ་དེ་བུ་མོ་དེ་གི་དེ་སྔོན་ལ་མན་ཇུ་ཊི་ལ་བསྡད་འདུག་ག་ལ། ཨ་ནི་སྤོ་བོ་གི་ནང་ཐབ་ཚང་ཡོད་རེད་བ། ཐབ་ཚང་ལ་ཁ་ལག་བཟོ་བཅུག་གི་རེད་ལ། ཐབ་ཚང་གཡར་གི་རེད་ལ། ཁྱོད་རང་ཚོ་ཁ་ལག་བཟོ་ལ་ནི་ཡ། འོ་དེ་དཔེ་བཀའ་དྲིན་ཆེན་པོ་ཡིན་ལ། སྤོ་བོ་དཔེ་ཡག་པོ་གདོང་པ་དཔེ་ཡག་པོ་ངོ་ཤེས་གང་ལ་ན། ཁ་སང་དེ་ངེད་ཀྱི་བི་ཌི་ཡོ་བཟོ་འདུག་ག་ལ་སྤོ་བོ་ཡོད་རེད་བ། དེ་ནང་ལོགས་ལ་ནི་ཏག་ཏག་ཁོ་རང་ནི་སྤོ་བོ་དོ་ག་ལ་འོ་རེད། འདི་ད་ལྟ་ཟླ་བ་སྒྲོལ་མ་ཡོད་རེད་བ། མོ་རང་གིས་ཏག་ཏག་སྤོ་བོ་མཐོང་སོང་ལ་ཟེར་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་སྤོ་བོ་ལ་ཏག་ཏག་ང་པེ་ཤ་ཞིག་སྤྲད་ཡོད་ཟེར་ཡ། སྤོ་བོ་ལ། སྤོ་བོ་དཔེ་བཀའ་དྲིན་ཆེན་པོ་ཡིན་ལ། ད་ལྟ་ཨ་ནི་སྤོ་བོ་ད་ལྟ་དེ་ཨ་ནི་ཟླ་བ་སྒྲོལ་མ་ལགས་མོ་རང་གིས་ད་ལྟ་ཁ་ལག་བཏང་སོང་ཨ། འོ་དེ་མོ་རང་རང་རེད་བཏང་མཁན། དེ་ནི་མཉམ་དུ་དེ་ནི་མི་ཚང་མ་ལ་ད་ལྟ་ང་ཚོ་སྤོ་ལགས་རྨོ་ལགས་ཚང་མ་ལ་ནི་སྒོར་མོ་500 500 500་སྤྲད་སོང་ཨ། སྤོ་བོ་ལ་དཔེ་རག་སོང་ཨ། དེ་ད་ལྟ་འདི་ག་ལ་ནི་ད་ལྟ་སྤོ་བོ་ལ་སྒོར་མོ་2000་ཅིག་སྤྲད་ལ་ཟེར་བ། ད་ལྟ་ཟླ་བ་སྒྲོལ་མ་རེད་ད། ད་སྤོ་བོ་ངོ་ཤེས་ཀྱི་ཡོད་ཀྱི་མ་རེད། ཡིན་ནའི་ཁོང་ཚོ་གིས་སྤོ་བོ་དཔེ་ཡག་ངོ་ཤེས་ཀྱི་འདུག་ད། སྤོ་བོ་དཔེ་བཀའ་དྲིན་ཆེན་པོ་ཡིན་ལ་ཟེར་ཉ། ཁ་མ་དེ་བུ་མོ་ཁ་མ་སྤོ་བོ་གི་ཁ་མ་ཁོང་ཚོ་སྙིང་རྗེ་ལོ་ཆུང་ཆུང་སྒང་ལ་ཁ་ལག་བཟོ་ས་ས་ཆ་མེད་དུས་སྒང་ལ་སྤོ་བོ་གི་ནང་ཡོད་རེད་བ། དེ་ནང་ལོགས་ཐབ་ཚང་ཡོད་རེད་བ། ཐབ་ཚང་ནང་ལ་ཁྱོད་རང་ཚོ་གི་སྤོ་བོ་གི་ཁ་མ་ཁོང་ཚོ་ལ་ཁ་ལག་བཟོ་བཅུག་ཡ་ད་ཁ་ལག་བཟོས་ཡ། འོ་དེ་འདྲ་བྱས་སོང་ལ་དཔེ་དགའ་བོ་བྱུང་སོང་ལ། སྤོ་བོ་ཁ་མ་དཔེ་མང་པོ་འཚོལ་ཡིན་ལ། སྤོ་བོ་བཅས་ར་དེ་ད་ལྟ་བུ་མོ་དེ་སྦེལ་ཇམ་ནས་ཡོད་རེད་བ། སྦེལ་ཇམ་ནས་མ་ཤི་ནུ་ཀ་ཊི་ལ་སླེབས་ཡིན་ལ་རྗེས་ལ། ཕྱི་རྒྱལ་འགྲོ་ས་ཡི་རྗེས་ནས་ལོ་མང་པོ་རྗེས་ལ། སྤོ་བོ་ནང་འཚོལ་ཡིན་ལ། སྤོ་བོ་མི་འདུག་ལ་ཟེར་ཡ། ད་སྤོ་བོ་ག་པར་ཞིག་འགྲོ་ཡིན་ན་བསམ། ད་ལོ་མང་པོ་རྙེད་མ་སོང་ལ། ཁ་སང་དེ་ལ་ངས་བི་ཌི་ཡོ་བཟོ་དུས་སྒང་ལ་ཨ་ནི་ཏག་ཏག་སྤོ་བོ་མཐོང་འདུག་ཨ་ནི་དཔེ་དགའ་ཤི། ཨ་ནི་སྤོ་བོ་ལ་ཡིན་གཅིག་མིན་གཅིག་འདི་སྤྲད་རོགས་བྱེད་ཡ་ལ། ཨ་ནི་ད་ལྟ་སྤོ་བོ་དཔེ་བཀའ་དྲིན་ཆེན་པོ་ཡིན་ལ་ཡིན་དུ། ཨ་ཙི་ལེགས་ལེགས། ད་སྤོ་བོ་ལོ་ཆེན་པོ་ཆེ་རག་མ་ག་ཡ་ཅི་ཨ། དེ་ནི་ཡང་དྲན་གྱི་མི་འདུག་ད་ཡིན་ནའི་ག་ཡོད་མ་རེད། ད་སྤོ་བོ་ཁྱེད་རང་གིས་ལས་ཀ་ཡག་པོ་བྱེད་རྒྱུ་བྱོས་ར། འདི་ད་ལྟ་ང་ཚོ་སྤོ་བོ་བུ་མོ་ཡིན་ན་ཡིན་ར་མོ་རང་དྲན་པ་ལ་བསྡད་ཡོད་རེད་ད། འོ་དེ་སྤོ་བོ་མང་པོ་འཚོལ་འདུག་ད་ཡིན་ནའི་སྤོ་བོ་ད་ད་ལྟ་ཅོན་ཏ་ར་གི་རྒས་གསོ་ཁང་ནང་ལ་ཉལ་ཤག་ལ། ཨ་ནི་ས་ཆ་བསྡད་ས་ནི་དཔེ་ཡག་པོ་བསྡད་ཤག་ལ་ད་ལྟ། མིན་ཁ་ལག་ཡག་པོ་ཡོད་རྒྱུ་ཨ། ས་ཆ་སྐྱིད་པོ། དགོན་པ་རྩ་ལ་ཡོད་རྒྱུ། རེད། སྐྱིད་པོ་དཔེ་རེད་ད། སྤོ་བོ་ཁ་མ་ག་ཆུ་བོ་རེད། ཕོ་གསར་སྐབས་ད་ང་ཚོ་དུས་ཚོད་སྐབས་དུ་ཡིན་དུས་ཁ་ཆེ། དམག་མི་དེ་རེད། དམག་མི་དེ་ར། དམག་མི་དེ་ལོ་24་དམག་མི་དེ་རེད། ལོ་24། ཨོ། ལོ་ག་དུས་འགྲོ། ཨོ། 63་ནང་ཆེན་རེད། རེད། 63། ཨོ། བོད་པ་དམག་མི་ནང་འཛུལ་རྒྱུ་ར། རེད་རེད་རེད། བོད་པ་དམག་མི་ལོ། 1963་ལོ། ཨོ་དེ་ནི་ལོ་ཆུང་ཆུང་ལོ་ཆུང་ལོས་ག་ཚོད་ནས་འཛུལ་ཡིན། ལོ་18། དེ་དུས་ལོ་20་ཙམ་ཡིན་གྱི་རེད། 20་ཙམ་འཛུལ་ར། རེད། རེད། འདི་ནེག་སི་ལོ་24། 24་དེ་86་ནང་མར་ཐོན་པ་རེད། 86་ནས་མར་རི་ཊ་ཡར་ཚར་ར། རི་ཊ་ཡར་ཐོན་པ་རེད། རེད་རེད། ཨ་འདི་ད་ལྟ་ནི་ང་ཚོ་ད་ལྟ་གཞུང་ནས་ཁྱེད་རང་ལ་འདི་ཡོད་ར། པེན་ཤན་ལ་ད་ཡོད་རེད་ཡོད་རེད། ཡོད་ར། ཡོད་རེད་ཡོད་རེད། ད་ལྟ་བི་ར་བོ་ར། ཡོད་རེད་ཡོད་རེད། ད་དཔེ་ཡག་པོ་འདུག་ད་ལྟ་ཡག་པོ། Very good ཡ། 2016་ལོ་ལ་དེ་ནས་འགོ་བཙུགས་སོང་པེན་ཤན་རག་དེ། འདི་སྔོན་ལ་ཡོད་མ་ར། ཡོད་མ་རེད། འདི་སྔོན་ལ་ཡོད་མ་རེད། ཨ་ལས་2016་ལོ་ནས་ཕྱིན་ནས་པེན་ཤན་རག་འགོ་བཙུགས་ར། འགོ་བཙུགས་རེད། སྔོན་ལ་པེན་ཤན་དེ་ཚོ་གང་ཡོད་མ་རེད། 2016་ལོ་ནས་2016་ལོ་ད་སྔོན་མ་ཐོན་བཞག་རྒྱུ་དམག་མི་ཟུར་པ་དེ་འདྲ་ཡོད་ར། ད་དེ་ཚོ་ཆེད་དུ་ད་དམག་མི་ཟུར་པ་མང་པོ་ཅིག་གིས་སྐད་བརྒྱབ་ཡོད་ར། ཡང་དམག་སྒར་གཞུང་ལ། དེ་ནས་ཕྱིན་ནས་ཁོང་ཚོ་2016་ནས་ད་པེན་ཤན་སྤྲད་ཀྱི་ད་ཐག་གཅོད་འགྲོ་བྱུང་། དེ་ནས་ཁོང་ཚོ་ཤོག་གུ་གི་པྲོ་སེ་སི་མང་པོ་འགྲོ་དགོས་ར། འོ་དེ་ཆོས་བྱེད་རོགས་བྱེད་རོགས། དེ་ཚོ་ཆ་ཚང་ངས་བྱེད་བྱེད་ནས་ད་2018་ནས་རག་ཡ་འགོ་བཙུགས། ད་ག་བ་སྤོ་བོ་དམག་ཁང་བསྡད་དུས་ག་ལ་ད་སྤོ་བོ་དཔེ་གཟུགས་པོ་དཔེ་ཧེལ་ཐི་ཡོད་ཅེས་ད། ཡོད་ཡོད་ཡོད། དཔེ་ཡག་པོ་ཡོད། གཟུགས་པོ་ཡག་པོ་ཡོད། དཔེ་ཤུགས་ཆེན་པོ་ཞེ་དྲག་ཡོད། ཤུགས་ཆེན་པོ་ཡག་པོ་ཡོད། དཔེ་ཡག་པོ་ཡོད། དེ་ནས་ང་དམག་ཁང་ནང་ལ་ཁྲག་ཐེངས་མ་གཉིས་བཙགས་སོང་། ཁྲག་བཙགས། ནད་པ་ལ་སྤྲད་ཡ། ཨ་ལས་ཨོ། དེ་ནས་གཉིས་པ་དེ་བཙགས་ནས་དེ་གཞུག་གུ་ལོ་2་ཟིན་ནས་གཟུགས་པོ་སྐྱོ་པོ་ཆགས་སོང་། སྐྱོ་པོ་ཆགས་ནས་དབུགས་ཧལ་ཡ་ལ་སོགས་པ་དེ་འགོ་ཁྲིད་ཚང་ལ་ཞེ་དྲག་དེ་འདྲའི་དཀའ་ལས་ཁག་འདུག་གཞན་ད་དཔེ་ཐང་པོ་ཡོད་ང་། ཨ་ནི་ཁྱོད་ཚོ་སྤོ་བོ་ཁྱོད་ཚོ་ཁ་མ་དམག་ཁང་ཚོ་དམག་རྒྱག་ག་འགྲོ་མྱོང་ཡོད། དམག་རྒྱག་ག་དེ་བང་ལ་དེ་ཤི་ཅིག་འགྲོ་77་ལ། བང་ལ་དེ་ཤི། བང་ལ་དེ་ཤི། བང་ལ་དེ་ཤི་ལ་དམག་རྒྱག་ག་འགྲོ་ར། ཨོ། དེ་དུས་ང་ཚོ་བོད་པ་དམག་མི་བཏང་ར། རེད་རེད། འོ་དེ་དམག་རྒྱག་ག་འགྲོ་དུས་ག་འདྲས་བེད་ཕར་ཚུར་མེ་མདའ་ཤུ་རེ་རྩེབ་བསྡད་རེད། ང་ཚོས་མེ་མདའ་ཤུ་རེ་རྩེ་བ་མ་བྱུང་། ཨ་ནི། ང་ཚོ་གཞུག་གུ་གཞུག་གུ་ཛ་དྲག་པར་ཊི་ཞིག་ནས་བཏང་སོང་ཨ། ཨ་རེད། གཞུག་གུ་གཞུག་གུ་བཏང་སོང་། ཨ་ལས་དེ་སྔོན་ལ་རྒྱ་གར་རང་འགྲོ་དགོས་རེད། རྒྱ་གར་རང་འགྲོ་རེད། ག་འདྲས་བོད་པ་མི་འགྲོ་ཡོད་ར། དང་པོ་རྒྱ་གར་ཕྱིན་པ་རེད། ཨ་ནི་རྒྱ་གར་གཞུག་ལ་ཡང་དེ་ནས་བོད་པ་བཏང་པ་རེད། རྒྱ་གར་ལ་དམག་ཁེལ་ནས་བོད་པ་བཏང་བོད་པ་བཏང་ར། རྒྱ་གར་ཁ་ཤས་ཅིག་བྱས་ཟིན་འདུག་རྒྱ་གར་ལ་དམག་ཁེལ་དུ་ཐ་མ་རྒྱ་ཆུ་ག་ཚོད་ལ་རྒྱ་ཆུ་རྒྱབ་དུས། 70་70་ནང་། 71་ལ་འགོ་ཚུགས། ཨོ་77་ལ་ནི་བང་ལ་དེ་ཤི་ལ་དམག་རྒྱག་དུས་ག་ལ་དང་པོ་ཨ་ནི་རྒྱ་གར་དམག་མི་འགྲོ་རེད་ཟེར། དེ་ནས་རྒྱ་གར་དམག་མི་ལ་དམག་ཁེལ་ནས་ཨ་ནི་དེ་སྤོ་བོ་ལགས་ཁོ་ཚོ་འགྲོ་ཤག་ལས། དེ་ནས་དེ་ཏག་ཏག་བཟོས་ཤག་ལས་ཁོ་ཚོ་ར་སྤོ་བོ། ཏག་ཏག་ཚར་རོ། དེ་ནས་བང་ལ་དེ་ཤི་ཕྱིར་འཐེན་བྱས་རོ་ལ། ཕྱིར་འཐེན་མ་རྒྱ་གར་ནས་མར་བྲོས་རོ། དེ་འདྲ་རེད་ལས་ད་སོང་དོ། དེ་སྐབས་སུ་ད་མི་རྐང་པ་ནད་པ་ལག་པ་ནད་པ་ཡིན་ན་པའི་དུས་དུ་དམག་སྒར་ལ་ཚུར་འགྲོ་གོ་ད་བོད་པ། རེད། རོ་ལ། རེད་རེད། དེ་གི་པ་ར་ལས་ཀ་ཅི་གོ་མ་རེད། མི་ག་ཚོད་ད་སུ་འཛུལ་མཁན་ཡིན་ན་ཤོད་ལོ་བོར་ཡོད། ཚུར་འགྲོ་གོ་ར། ཨ་ནི་སྤོ་བོ་གིས་ནི་ཁ་མ་དེ་ཕྱིན་མེད། ཨ་ནི་བང་ལ་དེ་ཤི་ཁ་ཤས་འཛོམས་མེད། ལ། བང་ལ་དེ་ཤི་དེ་ཚོ་ལ་འཛོམས་མེད། འཛོམས་ཡོད་པས། ལ། བང་ལ་དེ་ཤི་དེ་ཚོ་ལ་འཛོམས་ཡོད་པས། དམག་རྒྱག་འགྲོ་ཡིན་འགྲོ་ཡིན་འགྲོ་ཡིན། ས་ཆ་མང་པོ་འགྲོ་ཡིན། འབར་མའི་ས་མཚམས་བར་དུ་འགྲོ་ཡིན། དུ་ཤི་མ་བྲོས་ཕྱིན་འདུག་བ། ད་བྲོས་ཕྱིན་འདི་ཤི་བོ་དེ་ག་འགྲོ་གི་ཕྱིན། བང་ལ་དེ་ཤི་མི་ག་ཚོད་ནད་པ་བཟོ་མྱོང་ཡོད། ང་ཚོ་བོད་པ་ཨེ། དམག་རྒྱབ་ར་ད་རྒྱ་གར་དང་བང་ལ་དེ་ཤི། རེད་རེད། ཨ་ནི་དམག་རྒྱབ་དུས་དམག་རྒྱབ་རེས་རྩེ་དུས་ཙམ་པ་ལ་ཨ་ནི་ཨོམ་ཙེ་ལགས་ཀྱིས་བང་ལ་དེ་ཤི་མི་མང་པོ་ནད་པ་བཟོས་ཡིན་ཕྱིར་ད། ཨོ་ང་ཚོ་དམག་རྒྱག་དགོས་མ་བྱུང་། ཡང་བྱུང་མ་སོང་། དམག་རྒྱག་དགོས་མ་བྱུང་། ད་འདི་རེད་དེ། སླེབས་པ་ཙམ་གྱིས་ཞེད་སོང་ཞེད་སོང་། ཌའི་རེག་བྲོས་འགྲོ་དོ། གོམ་པ་རྒྱག་སླེབས་རོ། ཨོ་བོད་པ་དམག་མི་སླེབས་ལ་བང་ལ་དེ་ཤི་གང་ཚ་བྲོས་ཤག་ལེ། འོ་དེ་རེད་ར། རེད་རེད་རེད་ལ་སི། ཐོང་ད་སྤོ་བོ་ད་སྤོ་བོ་དམག་མི་ངན་པ་ཞིག་རེད་འདུག་ལེ་ཁ་མ། ད་སྟོ་རོ་མོ་ལ་ཁྱེད་མེ་སེ་ཇི་ཡོད། ཨ་ནི་ད་ལྟ་བུ་མོ་ལ་མེ་སེ་ཇི་ཡོད། ལོ་ད་དེ་སུ་རོ་ལ། ད་ང་ནི་ཟླ་བ་ཁྲོ་མ་ལ་ཚུད་ནས་དྲན་པ་ཞེ་དྲག་མི་འདུག་ཞུ་རོགས་ཅིག་ཡ་ཡ། དྲན་པ་ཞེ་དྲག་མི་འདུག་ཨ་ནི་ཐུགས་རྗེ་གནང་ཞུ་རོགས་ལ། རེད་རེད་ཨང་། དངུལ་དེ་འདྲ་ཞིག་གནང་སོང་། ཐུགས་རྗེ་ཆེ་གནང་སོང་། ཡ། བཀའ་དྲིན་ཆེ་ཞུ་རོགས་ཅིག་ ཡ་ཡ་པོ་པོ། ཨོ་ཁེ། ཐེང་ཁིའུ་ཟླ་བ་སྒྲོལ་མ་ལགས། ཨ་ནི་དེ་དེ་རིང་ང་པོ་པོ་ཡིན་པའི་སྐད་ཆ་བཤད་ཡིན་ར། ཨ་ནི་ད་ཉག་ཅིག་ཡུ་ཊུབ་སབ་སི་ཀ་རའི་བར་ཁྱོད་རང་ཚོ་གང་ཟག་ཆེད་དུ་རེད། ཨ་ནི་ང་ཚོ་ད་སྐད་ཆ་བཤད་བསྡད་ཡོད་རེད་ར། ཨ་ནི་ཁྱོད་རང་ཚོ་པོ་པོ་ལགས་ཀྱི་དེ་ནི་སྒྲུང་ཁྱོད་རང་ཚོ་ཡག་པོ་ཞིག་ཧ་གོ་ཡོད་ཀྱི་རེད། པོ་པོ་ལགས་ཁ་མ་བང་ལ་དེ་ཤི་མ་རྒྱ་གར་འགྲོ་དུས་གོམ་པ་ཁ་ཤས་ཤིག་རྒྱག་དུས་བང་ལ་དེ་ཤི་མི་གང་ཟག་བྲོས་འགྲོ་འདུག་ཟེར། ཨ་ཡ་ཡ་པོ་པོ་ཐེང་ཁིའུ། དེ་ནི་རྗེས་ལ་མཇལ་ཡང་ང་ཚོ། ཕལ་ཆེར་ག་ཚོད་རེད། ཏ་རིག་ཡ། 24 26། 24དང་26ལ་མཇལ་ཡོང་པོ་པོ་ཡ། ར། དེ་ཚོ་ཡང་ང་ཚོ་ག་ལ་ཞིམ་པོ་ཞིམ་པོ་ཅིག་ཟ་བ་རང་ཡང་གོ་ནས། ཁ་ཡང་ད་ག་ཚོད་གནང་བ་ནས་ད་ཡག་ཤོས་ར། རེད་ཧ། ད་ང་ཚོ་འདི་རེད། བོད་པ་མི་ཡོད་ར། ང་ཚོ་བོད་པ་མི་ཨ་ནི་བོད་མི་བོད་མི་རིགས་ལ་ནི་ཕན་ཐོགས་གོ་ར། ར་སོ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 ་བོད་པ་ལ་ཕན་མ་ཐོགས་ན་ནི་སུས་ཕན་ཐོགས་རེད་མ་རེད། དེ་ཕྱིན་སྙིང་རྗེ་དེ་ཁོ་རང་ཚོ་ལོ་ཆེན་པོ་ཡོད་རེད། ལོ་ཆུང་ཆུང་དེ་ཚོ་གི་པས་ཨ་ནི་ཚུ་ང་ཚོ་ད་ལོ་བོད་པ་གི་ལོ་ཆེན་པོ་དེ་ཚོ་ལ་ནི་གཅིག་སྙིང་རྗེ་ཡག་པོ་བྱེད་ཀྱི་ཐབས་ཤེས་བཏང་གི་འདུག་ཨ། འོ་འདི་རེད་པོ། ལ། ཡ་ཡ་པོ་པོ་དེ་ནི། ཨོ་ཁེ་པོ་པོ། ལགས་སོ། ཐོག་མ་དང་པོ་དེ་ལ་ཨ་བུ་ཀ་མ་ལ་གི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཆ་ཚང་ལོ་ལ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ཉིན་མོ་ད་ཨ་བུ་ཀ་མ་ལ་གི་བརྒྱུད་ནས་ཨ་ཅག་ཟླ་བ་སྒྲོལ་མ་ལགས་ནང་མི་གིས་ང་ཚོ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ཆ་ཚང་ལོ་ལ་ཡ་ནི་རྔན་པ་ཟེར་དངུལ་དང་ཞལ་ལག་དཔེ་ཞིམ་པོ་ཡག་པོ་བྱུང་སོང་། དེ་ག་ནང་བཞིན་མི་རབས་རྒན་པ་དང་ལས་བྱེད་ཆ་ཚང་ལོ་ཞལ་ལག་ལ་དཔེ་དགའ་བོ་དང་མཉེས་པོ་གནང་སོང་། ཡག་པོ་དཔེ་མཆོད་སོང་། ཚང་མའི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་དེ་རིང་ལོ་3དང་ཟླ་བ་9ཕྱིན་སོང་། ལོ་3དང་ཟླ་བ་9གི་ནང་ལོགས་ལ་ད་ལྟ་བར་ཨ་ནི་མི་རབས་རྒན་པ་གཅིག་མ་གཏོགས་འདས་གྲོངས་ཕྱིན་མེད། ད་ལྟའི་ཆ་ལ་མི་རབས་རྒན་པ་23ཡོད། ཨ་ནི་ཆ་ཚང་ལོ་འཕྲོད་བསྟེན་ཧང་སང་ཡ་ཡག་པོ་ཡོད། ཨ་ནི་ད་ལྟའི་ཆ་ལ་ནད་པ་སུ་གཅིག་ཉལ་ས་ནང་ལ་ལྷག་བསྡད་པ་མེད། ཆ་ཚང་ལོ་ཐང་པོ་ཐང་ཅང་དང་བདེ་བོ་བདེ་ཅང་ཡིན། དེ་ཚོ་ཆ་ཚང་ལོ་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་གྱི་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་རེད། དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་ལྟ་ཁ་ལག་ག་ཅིག་པི་ཤ་དེ་ངས་ཧོལ་ཕར་སྤྲད་འོ་ཡོད། འོ་འདི་བྱས་ཨ་ནི་ཚར་སོང་ར། ཨ་ནི་དེ་རིང་བི་ཌིའོ་འདི་དེ་ག་རང་མཚམས་བཞག་ཡིན། ཁྱོད་རང་ཚོ་བི་ཌིའོ་འདི་དུམ་བུ་ཆེན་པོ་ཆེན་རེ་བ་ཡོད། ཨ་ནི་ད་ང་རང་ཚོ་ད་ལྟ་བོད་པ་མི་མང་པོ་ཅིག་རོགས་པ་དཔེ་ཡག་པོ་བྱེད་འདུག་ར། ཨ་ནི་རྒན་གོག་ལ་ཁ་ལག་བཏང་ཡ་རེད་རེད། ག་རེ་ཡིན་ནའི་ད་དམིགས་བསལ་གྱི་ངེད་ཀྱི་སབ་སི་ཀ་རའི་བར་ལ་འོ་ར་ཁྱོད་རང་ཚོ་དཔེ་ཧང་སང་རོགས་པ་ཧང་སང་ཡག་པོ་བྱེད་འདུག་ར། ཨ་ནི་མུ་མཐུད་བྱེད་རོགས་བྱེད་ར། ང་རང་ཚོ་གི་བོད་པ་རང་གིས་མ་བྱེད་ན་དེ་ནི་སུ་གིས་བྱེད་ཟེར་ནས་བོད་པ་ཕར་ཚུར་སུ་ཉང་གི་འདུག་སུ་ནད་པ་ཡིན་འདུག་སུ་ནད་པ་རེད་ཤག་ད་དེ་ཚོ་གང་ཚོ་ལ་རོགས་པ་བྱེད་ཐུབ་ན་ད་མི་ཚེ་ནང་དེ་ག་རང་ཁྱེར་ནས་འགྲོ་ཡ་རེད་ལས་བྱུང་མ། ང་རང་ཚོ་པི་ཤ་ཡིན་ན་རེད། གོས་ལོག་ཡིན་ན་རེད། ག་རེ་ཡིན་ན་དེ་ཚོ་གང་ཚ་དེ་སའིཌ་ལ་བཞག་ཨ། སོ་སོ་གི་ག་རེ་ལས་ག་རེ་བསགས་ཤེས་ཡོད་ཨ། དེ་ཁྱེར་ནས་ཡར་འགྲོ་ཡ་རེད་ལས་བྱུང་མ་རྩིས་རྒྱག་དགོས་རེད་ལས། འོ་དེ་ཨ་དེ་དུ་དུམ་དེ་ཡག་པོ་ཁྱེར་ན་ནི་འབྲིང་པ་ཡར་འགྲོ་ཡ་རེད། ཡག་པོ་ཁྱེར་མེད་ན་ནི་གུ་གུ་ཕྱིན་འགྲོ་ཡ་རེད། དེ་འདྲ་རེད་ལས། དང་པོ་ལ་ཨ་ནི་དེ་ག་རང་བི་ཌིའོ་དེ་མཚམས་བཞག་ར།